ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་སྔོན་ཨ་མི་རི་ཀ་གི་ཨི་རན་གི་རྡུལ་ཕྲན་ས་ཚིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གསུམ་ལ་དྲག་རྒོལ་བྱས་ནས་ད་ཡོངས་སུ་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་རིང་དམིགས་བསལ་གྱི་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ནས་གསང་བ་ཕྱིར་ཤོར་བའི་དེ་འདྲ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ཨ་མི་རི་ཀ་གི་དྲག་རྒོལ་བྱེད་མྱོང་དེ་གི་ཁྲོད་ནས་ཨ་ནི་ཨི་རན་གི་ས་ཚིགས་དེ་ཚོ་དམིགས་བསལ་གྱི་རྡུལ་ཕྲན་བཟོ་ས་གི་ད་ཡོད་ན་མེད་ན་རྡུལ་ཕྲན་མཚོན་ཆ་བཟོ་ས་དང་དེ་འདྲ་གི་ཡོད་ན་མེད་ན་ཨ་ནི་ཅིག་ཅ་ལག་ཟེར་ན་རེད། ཡང་ན་དངོས་པོ་ཟེར་ན་རེད། དེ་ཚོ་རིགས་དེ་གཏོར་རྒོལ་གཏོང་ཐུབ་མེད་པའི་དེ་འདྲ་གི་གསང་བ་ཅིག་ཕྱིར་གྱར་ཡོད་པའི་གི་འགལ་ཟླ་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཕྱི་ཟླ་6པའི་ཚེས་པ་22ཉིན་མོ་དེ་ལ་ཨ་མི་རི་ཀ་གིས་དངོས་སུ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་སྲིད་ཡོད་པའི་གི་སྐད་ཆ་བཤད་ནས་དེ་གི་ས་ཚིགས་གསུམ་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་དྲག་རྒོལ་དེ་བྱས་ཚར་བའི་རྗེས་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡོངས་གྲགས་ཀྱི་ཐོག་ནས་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ན། ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ཨི་རན་གྱི་ས་ཚིགས་གསུམ་དེ་རྦད་དེ་ཁོ་རང་མི་མེད་ཐལ་ཤག་ཟེར་ན་མི་འདུག་གང་ལྟར་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ཡོངས་སུ་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་རེད། དེ་ཙམ་མ་ཟད་པའི་གི་ད་ལྟ་ཨ་མི་རི་ཀ་གི་དམིགས་བསལ་གྱི་བདེ་སྲུང་བློན་ཆེན་ཕི་ཊར་ཧེག་སེ་ཐི་ལབ་ཡ་དེ་གི་ཡིན་ན་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་གི་འོག་ནས་ཡིན་ན་ཨི་རན་གྱི་ས་ཆ་དེ་ཚོ་ཡོངས་སུ་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ནའི་ད་ཁོ་རང་ཚོ་གི་འདི་འདྲ་བཤད་པ་ལ་མ་ལྟོས་པ་ཨ་ནི་ཅིག་ད་སྔོན་མ་ཨ་མི་རི་ཀ་གི་དམིགས་བསལ་གྱི་རྒྱལ་ཡོངས་ཀྱི་ད་ག་རེ་ལབ་དགོས་རེད། ཅིག་གསང་བའི་ལས་ཁུངས་ཀྱི་ངེས་སྟོན་པ་མོ་གི་མིང་ལ་གེ་བར་སི་ལབ་ནས་ད་ལྟ་ནག་མོ་ཅིག་འདུག་བ། འདི་གི་སྐད་ཆ་བཤད་རྒྱུ་ཡིན་ན་ཨི་རན་དེ་སྐབས་དེ་དུས་ཅིག་ཕྱི་ཟླ་5པ་ནང་ཚུད་ལ་རེད། མོ་རང་སྐད་ཆ་བཤད་རྒྱུ་དེ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་ཨ་ནི་ཅིག་ད་རུང་ལོ་མང་པོ་འགོར་ས་རེད་ཟེར་ནས་སྐད་ཆ་བཤད་ཡོད་རེད། སྙན་ཐོ་བལྟས་ཡོད་རེད། ཡིན་པ་ཡིན་ནའི་ཌོ་ནལ་ཊམ་གྱིས་ཅིག་བཤད་ཡོད་རེད། མོ་རང་སྐད་ཆ་བཤད་རྒྱུ་དེ་ལས་རྩ་བ་ཉིད་ནས་ཁོ་ག་རེ་ལབ་དགོས་རེད། ཅིག་ད་ཇུས་གཏོགས་སུ་ཅིག་བྱེད་ཀྱི་མིན་ཟེར། ཁོ་རང་གིས་ཤེས་རྟོགས་བྱུང་བར་བྱས་པ་ཡིན་ན་ཨི་རན་དེ་རྦད་དེ་ཁོ་རང་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་ཉེ་བར་སླེབས་ཚར་ཤག་ཟེར་ནས། ད་དེ་འདྲ་དང་གནད་དོན་གཅིག་གཅིག་གཉིས་པ་དེ་ཨི་རན་གྱིས་མུ་མཐུད་ནས་ཨ་མི་རི་ཀ་གི་དམིགས་བསལ་གྱི་ཅིག་སྐུལ་མ་གཏོང་ཟེར་ན་མི་འདུག་གང་ལྟར་རྡུལ་ཕྲན་མཚོན་ཆ་དང་དེ་འདྲ་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་གྲོས་མོལ་བྱེད་རྒྱུ་དེ་མུ་མཐུད་ནས་ཁས་ལེན་བྱེད་རོགས་མ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ལྷག་འོང་དུས། དེ་ནས་ཨ་ནི་ཅིག་མཐའ་མ་དེ་ལ་ཌོ་ནལ་ཊམ་གྱིས་ད་དྲག་རྒོལ་བྱས་པའི་གི་གནས་སྟངས་དེ་འདྲ་ཆགས་འདུག་ལེ་རེད། དེ་ཡིན་ཙང་པ་དྲག་རྒོལ་དེ་བྱས་ཚར་དུས་ད་ཡོངས་སུ་གཏོར་རྒོལ་གཏོང་ཚར་ཡོད་པའི་གི་རྦད་དེ་འཛམ་གླིང་སྤྱི་ཡོངས་ལ་ཡོངས་གྲགས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་དེ་རིང་ཕྱི་ཟླ་6པའི་གི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་ད་ལྟ་གི་ཁོ་རང་ཚོ་གི་བདེ་སྲུང་གི་ད་གསང་བའི་གི་ལྷན་ཁང་ཅིག་ཡོད་རེད་བ། Defense Intelligence Agency ལབ་ཡ་དེ་གི་ཨ་མི་རི་ཀ་གི་འདི་གི་འོག་ནས་གསང་བ་ཅིག་ཤོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། གསང་བ་འདི་ཤོར་ནས་འདི་གི་ཌོ་ནལ་ཊམ་གྱི་སྐད་ཆ་བཤད་བསྡད་རྒྱུ་དེ་ལ་འགལ་ཟླ་ཆེན་པོ་ཅིག་བརྗོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་གསང་བ་འདི་གི་ཡང་སྙིང་སྐད་ཆ་ཅི་ལབ་འདུག་ཟེར་ན། གསང་བ་འདི་གི་སྐད་ཆ་བཤད་རྒྱུ་ལ་ལྟ་བ་ཡིན་ན་དེ་སྔོན་ཨ་མི་རི་ཀ་གི་དྲག་རྒོལ་བྱས་ནས་ཨི་རན་གྱི་ས་ཚིགས་གསུམ་དེ་རྩ་བ་ཉིད་ནས་གཏོར་རྒོལ་གཏོང་ཐུབ་མི་འདུག་ཟེར་ནས་སྐད་ཆ་འདི་ཅིག་བཤད་ཡོང་གི་འདུག་གཉིས་པ་དེ་ག་རེ་བཤད་ཡོང་འདུག་ཟེར་ན། དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་ས་གི་ད་གཏེར་རྫས་ཡོད་ན་མེད་ན་ཡུ་རེ་ནམ་ཟེར་ཡ་དེ་ཚོ་ཡིན་ན་རྩ་བ་ཉིད་ནས་གཏོར་རྒོལ་གཏོང་ཐུབ་མེད་པ་མ་ཟད་པའི་གི་ཨ་ནི་ཅིག་ཟླ་བ་ཁ་ཤས་ཀྱི་སྔོན་ནས་ཨི་རན་གྱི་ས་ཆ་བདེ་འཇགས་ཡོད་ས་ལ་དེ་ཚོ་ཚང་མ་སྤོ་ཚར་ཤག་ཟེར། དེ་འདྲ་གི་གནས་ཚུལ་བཤད་ཡོང་དུས་དེ་ཙམ་པ་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་ཟླ་བ་ཁ་ཤས་རྗེས་ལུས་ཐེབས་ཚར་ཤག་ཟེར་ནས་སྐད་ཆ་དེ་གཅིག་གནས་ཚུལ་གསང་བ་གཅིག་ཕྱིར་གྱར་བརྒྱབ་པ་དེ་འདྲ་ཅིག་རེད་ཤག་གསང་བ་ཕྱིར་གྱར་རྒྱུ་གི་གསུམ་པ་དེ་ཅི་རེད་ཟེར་ན། ད་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་འདི་གི་འོག་ནས་ཨ་ནི་ཅིག་ཨི་རན་གྱི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་གི་ས་ཚིགས་དེ་ཚོ་གཏོར་རྒོལ་གཏོང་ཐུབ་མེད་པ་མ་ཟད་པའི་གི་ཨ་ནི་དེ་ནང་ལ་ཡོད་པའི་གི་ད་རྡུལ་ཕྲན་མཚོན་ཆ་བཟོ་ས་གི་ཨ་ནི་ཅིག་ཅ་ལག་དེ་ཚོ་ཡིན་ན་ད་ཅིག་བདེ་འཇགས་ཡོད་ས་ལ་ཁུར་ནས་ད་ལྟ་ཡིན་ན་ཨི་རན་གྱི་དེ་ཚོ་བསྐྱར་དུ་ད་ཅིག་བཟོ་སྐྲུན་བྱེད་ཡ་ལ་གང་མགྱོགས་ཀྱི་ཐོག་ནས་འགོ་བཙུགས་ཡ་གི་དེ་འདྲ་གི་གནད་དོན་ཆགས་བསྡད་འདུག་ཟེར་ནས། ད་གསང་བ་གི་གནས་ཚུལ་གཙོ་བོ་གསུམ་དེ་དེ་འདྲ་ཅིག་ཤོར་བསྡད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་གནས་ཚུལ་དེ་ཚོ་ཡིན་ན་ཨ་ནི་ཌོ་ནལ་ཊམ་ཁོ་རང་གཙོས་པའི་གི་ཁོ་རང་གི་སྲིད་གཞུང་གི་དེ་སྔོན་གསལ་བསྒྲགས་སྤེལ་ཡ་འཇོག་ཁོ་རང་ཚོ་གི་དྲག་རྒོལ་བྱས་ཚར་བའི་གི་ཡོངས་སུ་གཏོར་རྒོལ་གཏོང་ཚར་ཟེར་བཤད་བསྡད་ཀྱི་ཡོད་ར། དེ་ཚོ་དང་རྦད་དེ་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་འོ་ན་ཨ་མི་རི་ཀ་གི་གསང་བ་ལས་ཁུངས་འདི་གཅིག་པོ་གི་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་དེ་འགལ་ཟླ་ཅན་དུ་འགྱུར་བསྡད་པ་ཅིག་ཨེ་རེད་ཟེར་ན་དེ་ཡང་མ་རེད། དེ་དང་མཉམ་དུ་དམིགས་བསལ་ཨི་ཟི་རལ་གྱི་གསང་བ་ལས་ཁུངས་ནས་སྐད་ཆ་བཤད་རྒྱུ་འདི་གི་ཐོག་ནས་ཨ་ནི་བེན་ཇ་མིན་ནེ་ཐན་ཡ་ཧུ་ཁོ་རང་གི་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན། ཨ་ནི་ད་ལྟ་ཨི་རན་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་མཚོན་ཆ་བཟོ་ས་གི་ད་ཡོད་ན་མེད་ན་གི་གཏེར་རྫས་དེ་ཚོ་ཡིན་ན་གཏོར་རྒོལ་རྩ་བ་ཉིད་ནས་གཏོང་ཐུབ་མེད་པ། དེ་ཚོ་ཡིན་ན་དེ་སྔོན་ད་འབར་མདེལ་གྱི་དྲག་རྒོལ་མང་པོ་བྱེད་ས་གི་ས་ཚིགས་དེ་འདྲ་གི་འོག་ལ་ཨ་ནི་སྦས་སྐུང་བྱས་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་བཤད་ཡོང་འདུག་ད་སྦས་སྐུང་བྱས་པའི་གི་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན་ད་ལྟ་ལྗིད་ཚད་ཀྱི་ཐོག་ནས་ཀི་ལོ་གྷ་རམ་ཡིན་ན་400ལྷག་ཙམ་ཅིག་ཡོད་པ་དེ་འདྲ་བཤད་ཡོང་འདུག་ད་ལྟ་རྡུལ་ཕྲན་མཚོན་ཆ་བཟོ་ས་གི་ཡོད་ན་མེད་ན་གཏེར་རྫས་ཡུ་རེ་ནམ་ལབ་ཡ་དེ། འོ་དེ་འདྲ་གི་400བྱས། ཨ་ནི་དེའི་གི་རྡུལ་ཕྲན་གྱི་འབར་མདེལ་དེ་འདྲ་བཟོ་དགོས་ན་ཕལ་ཆེར་འབར་མདེལ་10ལྷག་ཙམ་ཅིག་བཟོ་ཐུབ་ཡ་གི་དེ་འདྲ་གི་ ནུས་པ་ཡོད་པ་ཟེར་དགོས་རེད་བ། འདང་ངེས་ཤེས་པ་དེ་འདྲ་ཅིག་ཡོད་པ། བརྒྱ་ཆ་ནས་བཤད་ན་བརྒྱ་ཆ་60་ལྷག་ཙམ་ཅིག་ཡོད་པ་ཟེར་ནས་དེ་འདྲ་བཤད་གི་འདུག་ད་བརྒྱ་ཆ་60་ལྷག་ཙམ་ཟེར་དུས་དེ་སྔོན་འཛམ་བུ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་རྡུལ་ཕྲན་གྱི་ད་ནུས་པ་ལྷན་ཁང་། International Atomic Energy Agency ལོ་ཡ་འདི་གི་སྙན་ཐོ་བཏོན་པ་ཞིག་ཡིན་ན། ཨ་ནི་དེ་སྔོན་ཡུ་རེ་ནམ་ལོ་ཡ་གཏེར་རྫས་འདི་རྡུལ་ཕྲན་མཚོན་ཆ་བཟོ་ཡ་བརྒྱ་ཆ་60་ལྷག་ཙམ་ཨི་རན་གྱིས་རྒྱ་སྐྱེད་གཏོང་ཚར་འདུག་ཟེར་གི་ར། དེ་དང་རྩ་བ་ཏག་ཏག་ཅིག་མཐུན་ཡོད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་དང་མཉམ་དུ་ཨི་ཟི་རལ་གྱིས་དེ་རིང་སྐད་ཆ་བཤད་རྒྱུ་ལ་ཅི་བཤད་ཡོང་གི་ཟེར་ན། ཨ་ནི་ཨ་མི་རི་ཀ་གིས་ཨི་རན་གྱི་ས་ཚིགས་དེ་ཚོར་དྲག་རྒོལ་མ་བྱས་པའི་སྔོན་ནས་ཨ་ནི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་ས་གི་ད་ལྟ་གཏེར་རྫས་དང་ཨ་ནི་འཕྲུལ་ཆས་དེ་ཚོ་བདེ་འཇགས་ཡོད་ས་ལ་ཨི་རན་གྱིས་སྔོན་མ་ནས་ཅི་ཞིག་ན་སྤོ་ཚར་བའི་གི་དེ་འདྲ་གི་གནད་དོན་ཆགས་བསྡད་ཤག་ཟེར། མདོར་བསྡུས་པ་ཡིན་ན་དེ་ཚོ་གཏོར་རྒོལ་ཐོག་ཏུ་མེད་པ་ད་དུང་ལྷག་བསྡད་ཤག་ཟེར་ནས་དེ་འདྲ་ཅིག་བཤད་གི་འདུག་དེ་ཙམ་པ་ད་ལྟ་ཨ་ནི་ཅི་ཟེར་གི་རེད་གོ། ཨ་མི་རི་ཀ་གི་གསང་བའི་ལས་ཁུངས་ནས་སྐད་ཆ་བཤད་རྒྱུ་དང་ཨི་ཟི་རལ་གྱི་སྐད་ཆ་བཤད་རྒྱུ་དེ་ཚོ་རང་བཞིན་གྱིས་མཐུན་ཡོང་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ནས་བཤད་རྒྱུ་སྐད་ཆ་ལ་ལྟ་བ་ཡིན་ན། ད་ཨ་རི་གི་ཅིག་རྡུལ་ཕྲན་མཚོན་ཆ་ས་ཚིགས་གསུམ་ལ་དྲག་རྒོལ་བྱས་ནས་གཏོར་རྒོལ་རྦད་དེ་ཚབས་ཆེན་གཏོང་ཡོད་པ་མ་ཟད་པའི་རྦད་དེ་མི་མེད་ཐལ་ཤ་བཟོས་པའི་གི་སྐད་ཆ་དེ་འདྲ་བཤད་ནི་ལས་རེད་དེ། དེ་རྩ་བ་ཉིད་ནས་གཏོར་རྒོལ་གཏོང་ཐུབ་མི་འདུག་ཟེར་ནས་དེ་བཤད་འདུག་བ། ད་ཨི་རན་གྱིས་ཡིན་ན་སྔོན་མ་ནས་བཤད་བསྡད་ཀྱི་ཡོད་རེད། ཨ་མི་རི་ཀ་གི་སྤྲང་མོ་འབོ་ཤོག་ཤེས་ས་བསྒྲགས་གནམ་བསྒྲགས་ར་བྱས་བསྡད་པ་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ལས་ཁོ་རང་ཚོ་གི་འབར་མདེལ་རྒྱག་རྒྱུ་དེ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས། ད་རྡུལ་ཕྲན་མཚོན་ཆ་ཡིན་ན་རེད། ཁོ་རང་ཚོ་གི་བཤད་རྒྱུ་དེ་རྡུལ་ཕྲན་གྱི་ནུས་ཤུགས་དང་གློག་དེ་ཚོ་བཟོ་སྐྲུན་བྱེད་ཀྱི་ཡོད་ཟེར་གི་ར། ད་དེ་ཚོ་བཟོ་སྐྲུན་བྱེད་ས་གི་ད་ལྟེ་གནས་འདྲ་ཡིན་ན་དེ་ཚོ་ཡར་འཛུལ་ས་གི་སྒོ་ཙམ་དང་སྦུག་ལམ་ཁ་ཤས་ཙམ་གྱི་གཏོར་རྒོལ་གཏོང་ཐུབ་ཡ་དེ་མ་གཏོགས་ལྟེ་གནས་དེ་ཚོ་རྩ་བ་ཉིད་ནས་གཏོར་རྒོལ་གཏོང་ཐུབ་མེད་པ་མ་ཟད་པའི་གི་ལྟེ་གནས་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་གཏེར་རྫས་ཡུ་རེ་ནམ་དང་འཕྲུལ་ཆས་དེ་ཚོ་ཡིན་ན་སྔོན་མ་ནས་བདེ་འཇགས་ཡོད་ས་གི་ས་ཆ་ལ་སྤོ་ཚར་ཡིན་ཟེར་ནས་ཨི་རན་གྱིས་བཤད་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་ཌོ་ནལ་ཊམ་ཕུ་གིས་ད་ཨུ་ཚུགས་བརྒྱབ་ནས་ཁོ་རང་གིས་དེ་གཏོར་ཚར་ཡིན་ཟེར་ནས་ཁོ་རང་ཡིད་ཆེས་ཞེ་པོ་ཐོག་ནས་སྐད་ཆ་དེ་འདྲ་ཅིག་བཤད་བསྡད་པའི་གི་གནད་དོན་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ཨི་རན་གྱིས་ད་ལྟ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་ལམ་ལྷོང་མ་བྱུང་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་མ་གཏོགས་པའི་གི་ལམ་ལྷོང་བྱུང་ནས་ཁོ་རང་ཚོ་གི་ས་ཚིགས་དེ་ཚོ་གཏོར་རྒོལ་གཏོང་ཐུབ་པའི་གི་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་དང་མཉམ་དུ་ད་དེ་རིང་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ནས་གསང་བ་ཕྱི་རྒྱ་འདི་དང་ཨི་ཟི་རལ་གྱི་སྐད་ཆ་བཤད་རྒྱུ་དེ་ཚོ་ལ་ལྟ་བ་ཡིན་ན། ཨ་ནི་ཅིག་མང་ཆེ་བ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་སྐད་ཆ་ད་ཨ་མི་རི་ཀ་གི་དེ་སྔོན་དྲག་རྒོལ་བྱས་ནས་སྤྲང་མོ་ཅིག་གཅིག་གཏོར་གཉིས་གཏོར་ཟེར་རྒྱུ་དེ་དོན་དངོས་ཀྱི་ཐོག་ནས་གཏོར་ཐུབ་མེད་པའི་གི་ད་གནད་དོན་ཤུགས་ཆེན་པོ་ཅིག་སླེབས་ཡོང་གི་ཡོད་པའི་གི་དེ་འདྲ་གི་འགལ་ཟླ་ཤུགས་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་སྐད་ཆ་ཅི་བཤད་ཀྱི་འདུག་ཟེར་ན། ད་གནས་ཚུལ་དེ་ཚོ་རྫུན་མ་རེད་ཟེར་ནས་བཤད་ཀྱི་འདུག་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ངོ་མ་ཆེམ་ཅིག་གི་ཨི་རན་ནང་ལོགས་ཡོད་པའི་གི་ས་ཚིགས་དེ་ཚོ་རྦད་དེ་མེད་མེད་ཐལ་ཤ་གཏོར་རྒོལ་གཏོང་ཚར་ཡིན་ཟེར་ཁོ་རང་གིས་དེ་འདྲ་བཤད་ཀྱི་འདུག་བ། ད་དབྱིན་ཇི་ལབ་པ་ཡིན་ན་རྦད་དེ་ completely obliteration ལབ་ནས་ཡོངས་སུ་རྫོགས་པ་རྩ་གཏོར་གཏོང་ཚར་ཡིན་ཟེར་ཁོ་རང་གིས་དེ་བཤད་འདུག་དེ་བཤད་ནས་ཁོ་རང་གིས་ད་ཅིག་ཨ་མི་རི་ཀ་གི་གསང་བ་ཞིབ་རྒྱ་དེ་ཚོ་གནས་ཚུལ་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ཐོན་བསྡད་པ་རེད་བ། གསར་འགྱུར་ཆེ་ཁག་གཅིག་འདྲ་ཡིན་ན་CNN ལབ་ཡ་དེ་རེད། གཉིས་པ་དེ་འདྲ་ཡིན་ན་ནིའུ་ཡོག་དུས་བབ་ལབ་གི་ད་New York Times ལབ་ཡ། འོ་དེ་ཚོ་ནང་ལོགས་ལ་གནས་ཚུལ་དེ་གཙོ་བོ་ཐོན་ཡོད་པའི་གི་ཨ་མི་རི་ཀ་གི་གསང་བ་ཞིབ་རྒྱ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་བྱས། དེ་ཡིན་དུས་ཙམ་པ་གསར་འགྱུར་ཁག་འདི་ཚོ་གིས་ཨ་ནི་གསར་འགྱུར་རྫུན་མ་སྤེལ་གི་འདུག་ཟེར་ཌོ་ནལ་ཊམ་ཕུ་གིས་དེ་འདྲ་བཤད་ཡོད་པ་དང་། མཉམ་དུ་ཨ་ནི་ཅིག་ཁོ་རང་གིས་ག་རེ་བཤད་འདུག་ཟེར་ན། ད་ཨ་མི་རི་ཀ་གི་ལོ་རྒྱུས་ནང་བྱས་མ་མྱོང་བ་གི་དམག་མི་གི་ཆེས་དྲག་རྒོལ་ལས་སྒྲུབ་ཆེན་པོ་འདི་འདྲ་ཅིག་ཨ་ནི་ཅིག་དམའ་འབེབས་བྱེད་རྒྱུ་དང་འཁྱོག་བཤད་བྱེད་རྒྱུ་དེ་འདྲ་གི་གསར་ཁང་དེ་ཚོ་གིས་ལས་ཀ་བྱེད་ཀྱི་འདུག་ཟེར་ནས་ཁོ་རང་གིས་དེ་འདྲ་ཅིག་དགག་པ་རྒྱག་གི་འདུག་དེ་དང་མཉམ་དུ་ལས་ད་ལྟ་ཨ་རི་ཕོ་བྲང་དཀར་པོ་གི་གསར་འགོད་པ་གི་དྲུང་ཆེ་མོ་རང་གི་མིང་ལ་ཁེ་རོ་ལའིན་ལི་ཝིཊ་ལབ་འདུག་ནག་མོ་དེ་གིས་ཅི་བཤད་གི་འདུག་ཟེར་ན། ཨ་ནི་གསར་འགྱུར་ཁང་དེ་ཚོ་བཤད་བསྡད་རྒྱུ་དེ་ཚོ་ཚང་མ་རྫུན་མ་རེད། ནོར་འཁྱོག་རེད་ཟེར། དེའི་གི་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ལ་དམའ་འབེབས་བྱེད་རྒྱུ་དང་ཡང་ན་མིང་ཆད་བཟོ་ཡ་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་སྐབས་དེ་དུས་ཨ་མི་རི་ཀ་གི་གནམ་གྲུ་གཏོང་མཁན་དང་འབར་མདེལ་ཡོང་མཁན་མང་པོ་ཅིག་ཡོད་རེད་བ། དེ་ཚོ་ལ་ཡིན་ན་ཨ་ནི་ཡིད་ཆེས་མི་བྱེད་པ་དང་དམའ་འབེབས་བྱེད་རྒྱུ་དང་མིང་ཆད་བཟོ་ཡ་ཅིག་མ་གཏོགས་གཞན་པ་གང་གས་ཀྱི་མ་རེད། ད་འབར་མདེལ་དེ་འདྲ་ཤུགས་ཆེན་པོ་ཀི་ལོ་གྲམ་གི་ཐོག་ནས་བཤད་ན་འབར་མདེལ་གི་ལྗིད་ཚད་ཀྱི་ཐོག་ནས་བཤད་ན་ཕར་དེ་སྟོང་ཕྲག་30་ལྷག་ཙམ་རྒྱག་པ་བཤད་གི་ཡོད་རེད་བ། ད་འཛམ་བུ་གླིང་ན་ཨ་མི་རི་ཀ་ལ་མེད་བསྡད་པའི་གི་དེ་འདྲའི་གི་ད་ཅི་ཆི་ཟེར་གི་རེད་ཁོ་གནམ་གྲུ་B2ལབ་ཡ་དེའི་རྗེས་དེ་དང་མཉམ་དུ་ལ་ཨ་ནི་འབར་མདེལ་ཞེད་སྣང་ཚ་བོ་འདི་ཡོངས་གྲགས་ཀྱི་ཐོག་ནས་ bunker buster bomb ལབ་གི་འདུག་ད་དེ་འདྲའི་12ཙམ་རྒྱག་ཡོད་པའི་གི་གནམ་གྲུ་དྲུག་གི་ཁུར་ཡོད་པའི་གི་དེ་འདྲ་བཤད་གི་ཡོད་རེད། གནམ་གྲུ་རེ་རེ་གི་གཉིས་ཙམ་ཁུར་ཐུབ་པ་བཤད་གི་འདུག་ད་དེ་འདྲ་གི་ཡོང་ཆོད་གཏོང་ཡིན་ན་ལྗིད་ཚད་དེ་འདྲ་ཅིག་རྒྱག་འོང་དུས་མི་ཚང་མ་ཤེས་རེད། གཏོར་རྒོལ་གཏོང་མི་ཐུབ་ཡག་གི་དེ་འདྲ་གི་སྲིད་པ་རེད་པས་ཟེར་མོ་རང་གི་སྐད་ཆ་དེ་འདྲ་བཤད་གི་འདུག་ཡིན་པ་ཡིན་ནའི་ད་འཛམ་བུ་གླིང་ན་ག་རེ་ཡིན་ན་བྱུང་སྲིད་གི་རེད་བ། འོ་དེ་འདྲ་ཙམ་པ་ད་དེ་ཡིན་དུས་ཨ་ནི་དེ་འདྲའི་རིགས་དེ་ད་རེས་ཀྱི་གསང་བ་ཕྱིར་གྱར་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ཌོ་ནལ་ཊམ་ཕུ་ལ་མིང་ཆད་བཟོ་རྒྱུ་དང་གཅིག་ཨ་མི་རི་ཀ་གི་དམིགས་བསལ་གྱི་གནམ་གྲུ་གཏོང་མཁན་དེ་ཚོ་ལ་དེ་དམའ་འབེབས་བྱེད་རྒྱུ་དང་དེ་ཚོ་གནས་ཚུལ་རྫུན་མ་སྤེལ་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་ལྟ་ད་ཅིག་ཨ་མི་རི་ཀ་གི་བར་འདུམ་བྱེད་ལུགས་བཤད་བསྡད་པའི་གི་ཨི་ཟི་རལ་དང་ཨི་རན་གཉིས་ཀྱི་མེ་འཕེན་མཚམས་འཇོག་དེ་ འགྲོ་ཐུབ་མེད་པ་མུ་མཐུད་ནས་བྱུང་བསྡད་ཀྱི་ཡོད་པ་མ་ཟད་པའི་གི་དམིགས་བསལ་གྱི་ཨི་རན་གྱི་ངོས་ནས་ཡིན་ན་ཅིག་ད་ལྟ་གི་མེ་འཕེན་མཚམས་འཇོག་དེ་ཚོ་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་གང་ཡང་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བཞིན་པ་མ་ཟད་པའི་གི་དེ་དང་མཉམ་དུ་ཨི་རན་གྱི་ད་ལྟ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྡུལ་ཕྲན་ལྟ་སྲུང་པ་ཟེར་གི་རེད་བ། Nuclear Watchdog ལོ་ཡ། འོ་དེའི་གི་ནང་ལོགས་ཡོད་པའི་གི་ད་གཙོ་བོ་དེ་རེད། ངས་གོང་དུ་ན་ཞུས་པའི་གི་འཛམ་བུ་གླིང་གི་རྒྱལ་སྤྱི་གི་རྡུལ་ཕྲན་གི་ནུས་པ་ལྟེ་གནས་ཟེར་ན་རེད། ལྷན་ཁང་ཟེར་ཡ་ཅིག་ཡོད་རེད་བ། International Atomic Energy Agency ལོ་ཡ་དེ་རེད། འོ་དེའི་གི་ཨི་རན་ནང་ལོགས་ལས་ད་ཅིག་ཨི་རན་གི་གཞུང་དང་མཉམ་དུ་ལས་ཆི་ཟེར་གི་རེད་གོ། ད་མཉམ་འབྲེལ་གི་ཐོག་ནས་ཨི་རན་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་ངོ་མ་བཟོ་སྐྲུན་བྱེད་ཀྱི་ཡོད་མེད་དེ་དང་འབྲེལ་བའི་གི་ཐོག་ནས་བརྟག་དཔྱད་ཞིབ་འཇུག་ཅིག་དགོས་པའི་གི་སྔོན་མ་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་དེ་མི་ཡོང་ཡ་ལ་ཨི་རན་གྱི་གྲོས་ཚོགས་ནང་ལོགས་ནས་དམིགས་བསལ་གྱི་ཁྲིམས་འཆར་དེ་འདྲ་ཅིག་བཏོན་ནས་དེ་དང་མཉམ་དུ་ལས་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ཨི་རན་གྱི་ངོས་ནས་ངོས་ལེན་མི་བྱེད་པ་དེ་འདྲ་གི་གནས་སྟངས་ཛ་དྲག་ཅིག་ཆགས་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་རེད། དེ་ཆ་དེ་ཙམ་པ་ད་ལྟ་ཡིན་ན་ད་ཨི་རན་དང་ཨི་ཟི་རལ་གཉིས་ཀྱི་གནས་སྟངས་དེ་ཧ་ཅང་གི་ཛ་དྲག་ཅིག་འགྲོ་བཞིན་པ་མ་ཟད་པའི་གི་དམིགས་བསལ་གྱི་ཌོ་ནལ་ཊམ་ཕུ་གིས་ད་སྔོན་མ་སྐད་ཆ་བཤད་པའི་གི་ཨི་རན་གྱི་ས་ཆ་དེ་ཚོ་ལ་དྲག་རྒོལ་བྱས་ནས་གཏོར་རྒོལ་ཡོངས་སུ་གཏོང་ཚར་བ་ཟེར་ནས་བཤད་བསྡད་རྒྱུ་དེ་དང་འགལ་ཟླ་ཅན་གྱི་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ནས་ཨ་ནི་གཏོར་རྒོལ་གཏོང་ཐུབ་མེད་ཚུལ་ད་ལྟ་ཡིན་ན་ཨི་རན་ནང་ལོགས་ལ་དེ་ཚོ་དམིགས་བསལ་གྱི་ཡོད་པ་མ་ཟད་པའི་གི་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་འགོ་བཙུགས་རྒྱུ་རེད་པའི་གི་དེ་འདྲ་གི་གནས་ཚུལ་འགལ་ཟླ་ཆེན་པོ་ཅིག་གླེང་སློང་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་གནད་དོན་དེ་འདྲ་ནི་ངོ་མ་ཆེན་ཅིག་གི་ཡིན་པ་ཡིན་ན་ཨ་ནི་ཨ་མི་རི་ཀ་གི་ཞབས་འདྲེན་དྲང་མོ་བཞག་རྒྱབ་པ་དེ་ད་བཤད་མི་དགོས་པ་གི་གནད་དོན་ཅིག་ཆགས་ནི་རེད་བ། དེ་ཡིན་ཙང་པ་དེ་ཚོ་གི་འབྲེལ་བའི་གི་གནས་ཚུལ་ག་ལེ་ཐོན་ཡོང་གི་རེད་བསམ་གི་འདུག་དེ་འདྲ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡར་ལོག་བཤད་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།